ལེགས་པར་ཕུལ་ཟིན་པ་ད་འདུག་ཆགས་བསྡད་ཤག་འོ་སོང་ཙང་འོ་ད་དེ་འདྲ་ཟིན་ད་ད་རང་ཞོགས་ཀའི་སྒྲོལ་དཀར་ཚེ་དབང་ཕུལ་བ་བྱས། ད་རིང་ཉིན་གུང་མ་སྨན་བླл་མཆེད་བདུན་གྱི་རྗེས་གནང་ཕུལ་བ་བྱས། འོ་ད་དེ་ཡིན་དུས་སྨན་བླ་མཆེད་བདུན་རྗེས་གནང་འདི་རིན་འབྱུང་བརྒྱ་རྩའི་ནང་གི་སྨན་བླ་མཆེད་བདུན་རྗེས་གནང་དེ་རེད་ཤག་བྱས་ཙང་དེ་ཡིན་དུས་༸གོང་ས་༸སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ད་ཚར་མང་པོ་ཐོབ་ཚར་རེད། སྨན་བླའི་ནམ་རྒྱུན་ང་རང་ཚོ་སྨན་བླའི་རྗེས་གནང་གནང་ཡ་འདི་རྟག་པར་འདི་གནང་གི་འདུག་བ། འདིའི་ཐོག་ནས་ཡིན་དུས་གསང་བ་རྒྱ་ཅན་གྱི་ནང་ལས་ཅིག་ཐོན་ཡོང་གི་འདུག་དེ་མིན་གྱི་དེ་རིན་འབྱུང་བརྒྱ་རྩ་ནང་ཡོངས་གྲགས་དེ་རིན་འབྱུང་བརྒྱ་རྩ་ནང་དེ་རེད། ངས་སྐུ་མདུན་ནས་ཚར་མང་པོ་ཐོབ་ཚར་རེད། དེ་ནས་ཡང་སེར་སྨད་སྐྱབས་རྗེ་དྭགས་པོ་རིན་པོ་ཆེ་ཞུ་ཡ་ཅིག་ཡོད། ཁོང་གི་དྲུང་ནས་རིན་འབྱུང་བརྒྱ་རྩ་དབང་ཆ་ཚང་ཞུས་བྱས་ནས་ཁོང་གི་དྲུང་ནས་ཨ་ནི་སྨན་བླ་མཆེད་བདུན་རྗེས་གནང་ཐོབ་བསྡད་པ། འོ་དེ་འདྲ་ཟིན། ཨ་ནི་སྒྲོལ་དཀར་ཚེ་དབང་ད་གིན་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་སྐུ་མདུན་ཚར་མང་པོ་ཐོབ་ཚར་བ། འོ་ད་དེ་འདྲ་ཟིན་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ད་རིང་ཨ་ནི་སྒྲོལ་དཀར་ཚེ་དབང་དང་ཨ་ནི་སྨན་བླ་མཆེད་བདུན་གྱི་རྗེས་གནང་ལེགས་པར་ཕུལ་ཟིན་པ་རེད། འོ་བྱས་ཙང་དེ་ཡིན་དུས་ད་སྐལ་བ་བཟང་པོ་ཞེ་དྲག་བྱུང་། ཨ་ནི་གཙོ་བོ་མི་ག་རེ་ཟེར་དགོས་རེད། ད་ང་ཚོ་འདི་ག་ཚང་མ་ལོག་འདི་ད་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ད་རྡོ་རྗེ་སྤུན་གྲོགས་ཟེར་ཆགས་པ་རེད། ད་ཆོས་གྲོགས་ཆགས་པ་རེད། ད་ང་ཚང་མ་ཆོས་གྲོགས་བྱེད། བྱས་ཙང་ཆོས་གྲོགས་ཡིན་དུས་ཙང་ནས་ད་དཔེ་ང་ཚོ་ཚང་མ་ལོག་ནང་མི་གཅིག་པ་ནང་བཞིན་རེད་བ། ཁྱིམ་ཚང་གཅིག་པ་ནང་བཞིན་འདུ་ཤེས་དགོས་ཀྱི་ཡོད་རེད་ད། རེད་བ། དགའ་སྐྱིད་སྡུག་གསུམ་ག་འདྲས་བྱུང་བ་ཡིན་ནའི་ཚང་མ་ལོག་ཨ་ནི་ག་རེ་ཟེར་དགོས་རེད་ད། དཀྱིལ་འཁོར་གཅིག་གི་ལྷ་ཚོགས་ཟེར་བ་ཞིག་གནས་ཕྱིན་ཚང་མ་ལོག་དཔེ་མཛའ་མཐུན་གྱི་འདུ་ཤེས་ད་བརྟན་པོ་བྱེད། སྤྱིར་བཏང་ལྷག་དོན་དུ་ཨ་ནི་གསང་སྔགས་ཀྱི་ཆོས་སྐོར་དེ་འདྲས་ཅིག་སྒང་ལ་ཡང་མཉམ་དུ་མཉམ་ཞུགས་བྱས་ཚར་བ་ཡིན་དུས་ཚང་མ་ལོག་དཔེ་མཛའ་མཐུན་གྱི་འདུ་ཤེས་དགོས་ཀྱི་ཡོད་རེད། ཨ་ནི་དབང་ཞུས་ཚར་བ་ཡིན་དུས་ཙང་ནས་ད་ནམ་རྒྱུན་ཡིན་ན་སྤྱིར་བཏང་ང་རང་ཚོ་དབང་ག་འདྲས་ཞུས་པ་ཡིན་ནའི་ཁས་ལེན་དམ་བཅའ་འདི་ཡོད་རེད་བ། ཁས་ལེན་པའི་ཁ་འདོན་བྱེད་དགོས་ཡ་ད་ཅིག་མང་པོ་ཡོད་རེད་བ། ད་བྱས་ཙང་དེ་ཡིན་དུས་ང་རང་ཚོ་སྤྱི་ཡོངས་ཀྱི་དབང་ག་འདྲས་ཅིག་ཡིན་ནའི་ཨ་ནི་གཙོ་བོ་དེ་ད་དབང་དུས་སུ་ཁས་བླངས་པའི་རེད་བ། ད་ང་རང་ཚོས་ཨ་ནི་ཕ་གིའི་འདི་གནང་དགོས་ཀྱི་ཡོད་རེད། ག་ཟེར་དགོས་རེད། ཁས་ལེན་དམ་བཅའ་དང་མ་སོང་ནས་ག་རེ་རེད་ཟེར་ན། ཨ་ནི་ཁས་ལེན་དམ་བཅའ་དང་མ་སོང་གནང་ཡ་དེ་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་ཟེར་ཡ་དེ་གལ་ཆེན་པོ་རེད། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་བ་ཡིན་ན་ཨ་ནི་དབང་ཞུས་པའི་གོ་ཆོད་པ་རེད། དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་སྲུང་མ་ཐུབ་པ་ཡིན་ན་ཨ་ནི་དབང་ཞུས་པའི་གོ་ཆོད་ཀྱི་ཡོད་མ་རེད། དབང་ཞུས་ནས་ཉེས་པ་བསགས་ཡ་ཉེན་ཁ་ཆེན་པོ་ཡོད་རེད། འོ་བྱས་ཙང་འདི་འདྲ་ཡིན་དུས་ད་དམ་ཚིག་གི་ཐོག་ནས་ང་རང་ཚོ་འདི་གི་ཚང་མ་ལོ་ཁ་སོ་སྡོམ་པ་ཐོག་ནས་ང་རང་ཚོ་ད་སོ་ཐར་བྱང་སེམས་གསང་སྔགས་སྡོམ་པ་མང་པོ་ཞུ་ཡ་ཡོད་རེད་བ། བྱས་ཙང་འདི་འདྲ་ཡིན་དུས་འདི་ཡང་ཁོ་གནས་ཚུལ་གཅིག་རེད་བ། ད་དམ་ཚིག་ཚུལ་ག་རེད་བ། དམ་ཚིག་ཚུལ་བཞིན་དུ་སྲུང་བ་ཟེར་ཡ་དེ་གཙོ་བོ་དེ་ཨ་ནི་བླ་མའི་བཀའ་བཞིན་དུ་འགྲོ་ཡ་དེ་དམ་ཚིག་སྲུང་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ལའང་བྱས་ཙང་དེ་ཡིན་དུས་ད་བླ་མའི་བཀའ་བཞིན་དུ་སྒྲུབ་ཟེར་ཡ་དེ་ག་འདྲས་ཟེར་རེད་ཟེར་ན། བླ་མས་བླང་དོར་གྱི་གནས་ཚུལ་བཞིན་དུ་ཇི་ལྟར་གདམས་པ་ནང་བཞིན་རེད་བ། བླ་མས་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་ནི་ཕ་གིའི་དགེ་སྡིག་སྤང་བླང་ཚུལ་བཞིན་དུ་བྱེད་ཡ་རེད་བ། སྡིག་པ་མ་བསགས་ཡ་རེད་བ། དགེ་བ་མང་ཙམ་སྒྲུབ་ཡ་རེད་བ། ཨ་ནི་ཕ་གིའི་དགེ་སྡིག་སྤང་བླང་ཚུལ་བཞིན་དུ་བསྲུངས་ནས་རེད་བ། སྐྱབས་དཀོན་མཆོག་ལ་བཅོལ། ལག་ལེན་ལས་འབྲས་ལ་བཀལ། བཀའ་གདམས་གོང་མའི་བླ་མ་ཚོས་བཀའ་གནང་གི་འདུག་བ། ང་རང་ཚོས་སྐྱབས་བཅོལ་ས་དེ་སྐྱབས་གནས་དཀོན་མཆོག་གསུམ་རེད་བ། སྐྱབས་གནས་དཀོན་མཆོག་གསུམ་ལ་སྐྱབས་སུ་མཆི་བྱས། ཨ་ནི་སོ་སོའི་རྒྱུན་ལྡན་གྱི་ལས་ཀ་བྱས་སྡིག་པ་ཞིག་བསགས་བསྡད་ན་ཨ་ནི་འགྲིག་གི་ཡོད་མ་རེད་བ། སྐྱབས་བཅོལ་ས་དེ་ནོར་ཡོད་མ་རེད་བ། ཡིན་ནའི་ལག་ལེན་སྐྱེལ་སྟངས་དེ་མ་ནོར་བ་བྱས་ཏེ་ང་རང་ཚོའི་ལག་པ་ལ་ཡོད་རེད་བ། དེ་ཙང་དེ་ཡིན་དུས་ལག་ལེན་དེ་ལས་རྒྱུ་འབྲས་དང་མཐུན་པ་བྱེད་དགོས་ཀྱི་ཡོད་རེད། ལས་རྒྱུ་འབྲས་དང་མཐུན་པ་ཅིག་མི་དྲང་པོ་དྲང་བཞག་སེམས་པ་བཟང་པོ་དྲང་པོ་དྲང་བཞག་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་ལག་ལེན་ལས་འབྲས་ཁྱད་མཚར་རེད། དེ་ཡིན་ན་ཨ་ནི་སྐྱབས་དཀོན་མཆོག་ལ་བཅོལ་བའི་ཨ་ནི་སྤྱོད་གོ་ཆོད་ཀྱི་ཡོད་རེད། མ་གཏོགས་ཅིག་གིས་སངས་རྒྱས་ག་ཚོད་སྐྱབས་ལ་ཡང་དད་པ་བྱས། སངས་རྒྱས་ལ་དད་པ་བྱས། ཡིན་ནའི་བྱས་ཡ་དེ་སངས་རྒྱས་ཀྱིས་གསུངས་པ་དེ་ཏག་ཏག་ཁྱོན་ནས་མ་བྱས་པ་བྱས། ཨ་ནི་རང་རྒྱལ་གཞན་ཕམ་དགྲ་འདུལ་གཉེན་སྐྱོང་མི་ལ་གནོད་ཞིག་བསྐྱལ་ན་ཨ་ནི་བྱ་བ་ལམ་འགྲོ་དང་སོ་སོ་སེམས་པ་སྐྱིད་པོ་དང་གཟུགས་པོ་བདེ་བ་ཡོང་ཡ་ཅིག་ཁག་པོ་ཞེ་པོ་རེད་བ། འོ་བྱས་ཙང་ཁ་ཤས་མཚམས་རེ་ང་རང་ཚོ་འདི་འདྲས་སུ་ཡོང་འགྲོ་བྱེད་ཀྱི་འདུག་བ། སོ་སོས་བྱས་ཡ་དེ་ཏག་ཏག་ཁྱོན་ནས་མ་བྱས་པ་བྱས། ཨ་ནི་ག་ཟེར་དགོས་རེད། ལྷ་བླ་མ་ལ་ཡིད་ཆེས་དང་དད་པ་ཅིག་ཡོད་པ་བྱས། བྱས་ཡ་དེ་ཨ་ནི་ཁོ་ཕ་གིའི་ལས་རྒྱུ་འབྲས་མཐུན་པ་ཅིག་མ་བྱུང་ན་དེ་ཡག་པོ་བྱས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ང་ཚོ་ཚང་མ་ལོ་ལས་རྒྱུ་འབྲས་དང་མཐུན་པ་རེད་བ། ཨ་ནི་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་ག་རེ་ཡིན་ནའི་དམ་ཚིག་དང་དམ་ཚིག་ཨ་ནི་གཙང་མ་ཅིག་ཡོང་ཐུབ་ཀྱི་ཡོད་རེད། རེད་བ། འོ་བྱས་ཙང་དེ་འདྲས་རེད། ཨ་ནི་སྐབས་སུ་བབ་པ་ང་ཚོ་ད་ང་ཚོ་དེ་བོད་རིགས་གཞིས་བྱེས་རེད་བ། ང་ཚོ་བོད་རིགས་གཞིས་བྱེས་འཛོམས་བསྡད་ཡོད་རེད། ང་ཚོ་བོད་པ་ཚོ་ཚང་མ་ལོག་གི་ད་ཅིག་ག་རེ་ཟེར་དགོས་རེད། གཙོ་བོ་དེ་མི་གོང་ས་ཆེན་པོའི་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་དགོངས་གཞི་དང་མཐུན་པ་ཚང་མ་ལོག་གནང་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་ཕ་གི་སྔ་རྗེས་སུ་རེད་བ། ཨ་ནི་ང་རང་ཚོ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བླང་དོར་གྱི་ཚུལ་བཞིན་དུ་བསྟན་བྱས་ནས་རེད་བ། བཀའ་སློབ་རབ་དང་རིམ་པ་ཕེབས་བྱས་ནས་དེ་ལ་ཡ་ཨ་ནི་ང་རང་ཚོ་ཚང་མ་ལོག་གི་བཀའ་བཞིན་དུ་སྒྲུབ། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་མཐུན་པ་ཅིག་འགྲོ་ཐུབ་པ་བྱུང་བ་ཡིན་ཙང་ད་ལྟ་བར་དུ་ང་རང་ཚོ་བོད་ཨ་ནི་ང་རང་ཚོ་རྒྱལ་ཁབ་ཤོར། བོད་ལ་ཡ་དུས་འགྱུར་མི་བཟད་པ་བྱུང་། དེ་ནས་ཕ་གི་བོད་རིག་གཞུང་དང་བཅས་པ་མི་རིགས་དང་བཅས་པ་དཔེ་རྩ་མེད་དུ་འགྲོ་ཡ་ཙམ་སླེབས་པ་ཡིན་ནའི་ཨ་ནི་སྐུ་མདུན་དབུ་ཁྲིད་པའི་ཐོག་ལ་ང་ཚོ་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཕེབས་པ་ཙམ་དུ་མ་ཟད་པའི་ང་ཚོ་གཞིས་ཆགས་ཁག་ཡིན་ནའི་རེད། དགོན་སྡེ་ཁག་ཡིན་ནའི་ཚགས་ཚུད་པོ་བྱུང་། དེ་འདྲས་ཀྱི་རྐྱེན་པས་ཨ་ནི་ང་ཚོ་རིམ་པས་རིམ་པས་བཙན་བྱོལ་ནང་ད་ལོ་60་ལྷག་ཙམ་ཅིག་ད་ང་ཚོ་བོད་པའི་རིག་གཞུང་མི་ཉམས་ཞེ་པོ་ཅིག་མི་ཉམས་རྒྱུན་འཛིན་ཅིག་ག་སོ་བཙན་བྱོལ་འདྲ་འདྲའི་མ་ནང་ནས་མ་འདྲ་ནམ་རྒྱུན་གསུང་གི་ཡོད་རེད་བ། འདི་ནང་བཞིན་ང་ཚོ་ཡག་པོ་གནས་ཐུབ་ཡོད་རེད་བ། འོ་འདི་ནང་བཞིན་གྱི་བྱུང་བ་འདི་ཨ་ནི་གཙོ་བོ་དེ་སྐུ་མདུན་དགོངས་གཞི་དང་མི་རབས་རྒན་པ་ཚོའི་སྐུ་ལས་བསྐྱོན་པ་ལ་བརྟེན་ནས་བྱུང་བ་ཞིག་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་ག་ཟེར་དགོས་རེད། ད་དེ་ནས་རིམ་པས་རིམ་པས་ང་ཚོ་བོད་པ་ཚོ་ཨ་ནི་མང་པོ་ཅིག་ད་ཡུ་རོབ་དང་ཨ་མི་རི་ཀའི་ཕྱོགས་ད་དེ་འདྲའི་ཕར་ཚུར་འགྲོ་ཡ་གི་གོ་སྐབས་བྱུང་བ་རེད་བ། བྱུང་བྱས་ནས་ཨ་ནི་ག་རེ་ཟེར་དགོས་རེད། འགོ་སྟོད་དུ་བ་ད་དཀའ་ངལ་མང་པོ་བྱུང་ཡོད་རེད་བ། ད་མི་འབོར་ཉུང་ཉུང་རེད་བ། ད་དེང་སང་ཨ་མི་རི་ཀ་དང་ཡུ་རོབ་དང་ག་པར་ཡིན་ནའི་བོད་པ་ཚོ་མི་འབོར་ཆེན་པོ་བྱས། ཨ་ནི་ཚང་མ་ལོ་སོ་སོ་ཚང་མ་ལྷིང་རུ་ཅིག་མར་འཇགས་བྱས། ཨ་ནི་ཅིག་བོད་པའི་ད་ཚོགས་པ་དང་བོད་རིགས་ཚོགས་པ་རེད། དེ་ཉིད་ད་ག་ནང་བཞིན་གྱི་གཞུང་གི་ཐོག་ནས་གཟིགས་རྟོག་གནང་གི་ཡོད་རེད། དེ་འདྲས་བྱས་ནས་ཨ་ནི་ཅིག་གཟའ་མཇུག་སློབ་གྲྭ་ཟེར་རོ་བ་ད་དེ་འདྲས་ཡོང་གི་འདུག་བ། དེ་འདྲས་བྱས་ནས་ཚང་མ་ལོ་ཚགས་ཚུད་པོ་ཡག་པོ་ཞེ་པོ་ཡོད་རེད་བ། བྱས་ཙང་དེ་ཡིན་དུས་ད་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། མི་རབས་དེ་འགྱུར་བ་ཅིག་ཐེབས། བོད་པའི་མི་རབས་རྒན་པ་དེ་རེད་བ། ཨ་ནི་ཧ་ལམ་ད་མེད་པའི་བཟོ་ཆགས་འགྲོ། མེད་པ་ཆགས་ཡག་གི་ཙམ་ལ་ཉེ་བ་བྱས། ཨ་ནི་མི་རབས་གསར་པ་དེ་ཚོའི་འཚར་ལོངས་བྱས་ནས་ཡ་ཆེན་པོ་ཞེ་པོ་ཆགས་ཡག་དུས་ཚོད་ཙམ་དེ་ཨ་ནི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། ཕོ་ཕི་གི་དུས་ཚོད་འདི་འདྲས་ཅིག་སྒང་སླེབས་བསྡད་དུས་ཙང་ནས་ཨ་ནི་ཅིག་ཚང་མ་ལོ་གལ་ཆེན་པོ་ཅིག་གི་ཐོག་ནས་ང་རང་ཚོའི་རེད་བ། ཨ་ནི་སོ་སོའི་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་རེད། རིག་གཞུང་གི་རྩ་བ་དེ་སྐད་ཡིག་རེད་འདུག་བ། སྐད་ཡིག་དེ་བརྟན་པོ་ཡག་པོ་ཞིག་བྱུང་བ་ཡིན་ན་ཨ་ནི་ཐོག་མར་དེ་སྐད་ཡག་པོ་དགོས་འདུག་བ། བོད་སྐད་དེ་ཡག་པོ་ཤེས་ན་བོད་ཡིག་སྦྱང་ཡ་ལས་སླ་པོ་ཡོད་རེད། བོད་ཡིག་ཡག་པོ་ཤེས་ན་ཨ་ནི་བོད་སྐད་དང་བོད་ཡིག་ཡག་པོ་བྱུང་ན་ཨ་ནི་བོད་སྐད་རིག་གཞུང་དེ་ཤུགས་མ་ཐུག་གི་གནས་ཐུབ་ཡ་ཅིག་གཞན་ཅིག་ཞབས་བྲོ་རེ་བརྒྱབ་དུས་བོད་ཆས་སྤྲས་རུ་བྱས། ལོ་གསར་དང་དེ་འདྲའི་རུག་རུག་བྱེད་དུས་བོད་ཆས་རུ་སྤྲས། ཨ་ནི་བོད་པའི་ཁ་ལག་དེ་ཟ་ཐུབ་ཅིག་མ་གཏོགས་ཅིག་གིས་ཨ་ནི་བོད་པའི་གོམས་གཤིས་དང་གཤིས་རྒྱུད་དེ་སླེབས་ཐུབ་ཀྱི་མི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་རྩ་བ་འདྲ་བོ་དེ་སྐད་ཡིག་དེ་ལ་རག་ལས་ཀྱི་འདུག་བ། བྱས་ཙང་སྐད་ཡིག་དེ་ལ་ཡ་ཚང་མ་ལོག་ཐུགས་ཁུར་བཞེས་བྱས། ང་ཚོ་རྒྱ་གར་ནང་ལ་བཞུགས་པའི་སྐབས་ལ་ཡིན་ན་རྒྱ་གར་ཡིན་ནའི་བལ་ཡུལ་ཡིན་ནའི་དེ་བཞུགས་དུས་ཁོ་བོད་པའི་སློབ་གྲྭ་ཟུར་དུ་བྱས། བོད་པའི་དེ་ལོགས་ཀ་ཡོད་དུས་ཙང་ནས་ཁོ་ག་རེ་ཡིན་ནའི་ལས་སླ་པོ་ཆགས་ཀྱི་ཡོད་རེད་བ། ད་འདུག་བ་ལས་བོད་པའི་སློབ་གྲྭ་ལོགས་ཀ་ཅིག་ད་ལྟ་བར་དུ་གས་ཚུགས་ཐུབ་ཡོད་མ་རེད་བ། བོད་པའི་སློབ་གྲྭ་ལོགས་ཀ་ཅིག་མེད་པ་བྱས། མེད་པ་ཡིན་དུས་ཨ་ནི་ཁོ་ཕ་གི་ལུང་པ་སོ་སོ་སོའི་སློབ་གྲྭའི་ནང་ལ་ཡ་གཅིག་འདྲ་གཅིག་མཚུངས་བྱས་འགྲོ་དགོས་དུས་ཨ་ནི་ཁོ་ག་རེ་ཟེར་དགོས་རེད། རང་བཞིན་གྱིས་བོད་སྐད་དང་བོད་ཡིག་ལ་ཉམས་ཉེས་འགྲོ་ཡག་གི་རྐྱེན་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་འདི་འདྲས་ཀྱི་ཕྱི་ནང་གི་རྐྱེན་མང་པོ་ཅིག་གི་ཐོག་ནས་འགལ་རྐྱེན་ཆེན་པོ་ཡོད་དུས་ཙང་ནས་དེའི་ཐོག་ལ་ཡ་ཚང་མ་ལོག་རིག་པ་བསྒྲིམས་བྱས་ནས་རེད་བ། ཨ་ནི་ད་ཅིག་ཚོགས་པ་ཁག་དང་ཅིག་གཞུང་གི་ད་དེ་འདྲས་ཀྱི་ཕ་གི་ལས་རིམ་བང་ཞིག་སྒྲིག་ཅིག་གནང་གི་ཡོད་རེད། དེ་ད་ཡག་པོ་ཡོད་རེད་དེ། རྩ་བ་དེ་མི་རེ་ངོ་རེ་ཐོག་ནས་བྱས་དེ་རེད་འདུག་བ། ཁྱིམ་ཚང་སོ་སོའི་ཐོག་ནས། ཁྱིམ་ཚང་སོ་སོ་ལ་སྤུ་གུ་ཡོད་རེད་བ། ཚང་མ་ལོག་ལ། སོ་ཡིན་དུས་ཙང་ནས་ད་རྒྱ་ཆེན་པོ་ཞེ་པོ་འདི་སྤྱི་པའི་དོན་དག་བྱེད་མ་ཐུབ་ནས་སོ་སོ་སོའི་སྤུ་གུ་འདི་སྤྱོད་པ་ཡག་པོ་ཅིག་དང་བོད་ཡིག་དང་བོད་སྐད་དུ་ཡག་པོ་ཤེས་པ་བཟོ་ཐུབ་ཡ་དེ་བྱེད་ཐུབ་ཡ་གི་ད་བྱས་ན་བྱེད་ཐུབ་ཡ་ཅིག་རེད་འདུག་བ། ད་དེ་བྱས་ཙང་དེ་ཡིན་དུས་ཨ་ནི་སོ་སོའི་མི་རིགས་དང་སོ་སོའི་རྒྱལ་ཁབ་དང་རེད་བ། བོད་རིགས་ཀྱི་གཞན་མེད་པ་ད་སུ་གཅིག་ཡོད་མ་རེད་དེ། ཡང་ཁོ་སྣང་མེད་སུ་ལྷག་བྱས་རེད་བ། ཨ་ནི་འདུག་བྱས་ནས་འཐུས་ཤོར་ཕྱིན་པ་ཡིན་ན་ཨ་ལོ་སྤུ་གུ་ལོ་ཡར་གང་འཚམ་ཅིག་སླེབས་པ་ཡིན་ན་ཨ་ནི་ཁག་པོ་རེད་འདུག་བ། ཡི་གུ་རྒྱལ་ཁབ་ལུང་པ་གཞན་པ་ཅིག་སྐད་སྦྱང་ཟེར་དང་གོམས་གཤིས་སླེབས་ཟེར་དེ་ཁག་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེའི་གནས་ཚུལ་དེ་ཚང་མ་ལོག་གི་མཁྱེན་གྱི་ཡོད་རེད་བ། མཁྱེན་གྱི་ཡོད་རེད། མཁྱེན་པའི་ཐོག་ནས་ཨ་ནི་དེ་གི་ནུས་པ་གསར་པ་ཞིག་བསྒྲིམས་བྱས་ནས་རེད་བ། རིག་པ་གསར་པ་ཞིག་བསྒྲིམས་བྱས་རྩ་བ་དེ་བོད་སྐད་དང་བོད་ཡིག་མ་བརླག་པ་བྱེད་དགོས་རེད་ད། བོད་སྐད་དེ་བོད་ཡིག་མ་བསླབ་པ་བྱས་ན། བོད་སྐད་དེ་བོད་ཡིག་ཡག་པོ་ཤེས་ཐུབ་ན་བོད་པའི་གོམས་གཤིས་དེ་རང་བཞིན་སླེབས་ཡོང་གི་རེད། བོད་པའི་གོམས་གཤིས་དེ་སླེབས་ཐུབ་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ས་ཆ་མ་འདྲ་སླེབས་ཀྱི་རེད། ལུང་པ་མ་འདྲ་སླེབས་ཀྱི་རེད་དེ། ཁོ་མི་ཐོག་བརྗེ་པོ་ཐེབས་ནས་བོད་པའི་མི་གི་རྒྱུན་དུ་མ་སོང་ནས་དེ་ཁོ་རང་བཞིན་གྱིས་གནས་ཐུབ་ཀྱི་རེད་བ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཡང་ཅིག་ཁྱིམ་ཚང་མི་རེ་ངོ་རེ་ཕ་མ་ཚང་མ་ལོག་ལ་ཡ་སྤུ་གུ་ཡོད་དུས་ཙང་ནས་རེད་བ། སོ་སོའི་སྤུ་གུ་དེ་ཡག་པོ་ཅིག་ཡོང་ཡ་དེ་ཚང་མ་ལོག་འདོད་པ་ཡོད་རེད་བ། ཡག་པོ་སྤྱོད་པ་ཡག་པོ་སློབ་སྦྱོང་ཡག་པོ་མི་ཡག་པོ་ཅིག་ཆགས་ཐུབ་ཡ་འདོད་པ་ཡོད་རེད། དེ་དང་ཕྱོགས་མཚུངས་དུ་ཕ་གི་རེད་བ། ཨ་ནི་སྤུ་གུ་དེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་པའི་གཤིས་རྒྱུད་དང་རེད་བ། བོད་པའི་ཡུལ་སྲོལ་གོམས་གཤིས་དེ་ཚོ་མ་བརླག་པ་ཅིག་གནས་ཐུབ་ཡ་དེ་ཚང་མ་ལོག་ཐུགས་ཁུར་བཞེས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་དེ་ཡིན་དུས་ད་ལྟའི་ཁོ་མཚམས་རེད་བ། དེ་ད་ལྟའི་ནས་འཐུས་ཤོར་ཕྱིན་པ་ཡིན་ན་མ་འོངས་པ་ལོ་20 30་རྗེས་ལ་དེ་ནི་ཁོ་བབས་སུ་དུ་མ་སུ་སྡོད་ཡ་མེད་པ་ཆགས་ཡ་གི་ཉེན་ཁ་ཙམ་ཅིག་སླེབས་ཀྱི་འདུག་བ། འོ་བྱས་ཙང་དེ་ཡིན་དུས་དེ་ཐུགས་ཁུར་ཆེ་ཙམ་བཞེས་བྱས་རེད་བ། གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་ང་རང་ཚོ་ཚང་མ་ལོག་ཐོག་ནས་ཅིག་ག་རེ་ཟེར་དགོས་རེད། བོད་སྤྱི་པའི་རྩ་དོན་འདི་ད་ཛ་དྲག་པོ་ཉམས་དམའ་པོ་ཞེ་པོ་ཅིག་ཆགས་བསྡད་འདུག་བ། བོད་ནང་ལ་ཡིན་ན་ཅིག་དཀའ་ངལ་ཆེན་པོ་ཞེ་དྲག་ཡོད་རེད། མི་ཚོ་ལ་སེམས་ཤུགས་ཆེན་པོ་ཡོད་རེད། བོད་སོ་སོའི་མི་རིགས་ཀྱི་ཞེན་རྒྱལ་ཁབ་ཀྱི་ཞེན་ཆེན་པོ་ཡོད་རེད་དེ། སེམས་ལ་བསམ་ནས་ཁ་ནས་བཤད་ཆོག་གི་མ་རེད། ཁ་ནས་བཤད་པ་ཡིན་ན་བཙོན་ཁང་ལོ་མང་པོ་ལྷག་ཡ་གི་རང་དབང་མི་འདུག་བ། ད་ག་འདྲ། ཨ་ནི་ལྷག་དོན་དུ་ད་རེས་ཁ་སང་ཅིག་ག་རེ་ཟེར་དགོས་རེད། རྒྱ་མིའི་མ་འཆར་གཞི་སྒྲིག་སྟངས་རེད་བ་དེ། བོད་རིག་གཞུང་དང་བཅས་པ་ཁོ་འཆར་གཞི་ལྡན་པའི་ཐོག་ནས་མེད་པ་བཟོ་ཡ་གི་ཡང་ལས་འགུལ་གསར་པ་རུ་ཅིག་སླེབས་ཀྱི་ཡོད་པའི་བཟོ་ཆགས་ཀྱི་འདུག་བ། བྱས་ཙང་ད་འདི་གནས་ཚུལ་ཐབས་སྐྱོ་པོ་དང་ཞེ་དྲག་གི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་ད་ཐབས་སྐྱོ་པོ་རེད་བ། ད་ཡིན་ནའི་དམིགས་བསལ་ང་རང་ཚོ་བྱས་ཟེར་མཁན་མི་འདུག་བ། ད་སྨོན་ལམ་ཡོད་ཙམ་རེད་མ་གཏོགས། ད་ང་རང་ཚོ་རང་དབང་ལུང་པའི་ནང་ལ་ཡོད་མཁན་ཚོ་ཨ་ནི་དཔེ་བོད་ཕྱི་ནང་གཉིས་ཀྱི་སྐུ་ཚབ་ཡིན་ཞེས་བཤད་ཀྱི་ཡོད་རེད། བཤད་པ་ནང་བཞིན་གྱི་ངོ་ཐོག་ལག་ལེན་ལ་ཐོག་འཁྱེར་ཐུབ་པ་ཅིག་རེད་བ། ཨ་ནི་བོད་སྤྱི་པའི་རྩ་དོན་དེ་མ་བརླག་པ་བྱས་ཅིག་རེད་བ། བོད་སྤྱི་པའི་རྩ་དོན་དེ་ང་རང་ཚོ་ཚང་མ་ལོག་གི་མངོན་འདོད་རེད། ང་རང་ཚོ་ཚང་མ་ལོག་གི་བསྒྲུབ་བྱ་ཟེར་ནས་མི་འདུག་ལས་འགན་དུ་མ་སོང་ནས་བོད་སྤྱི་པའི་རྩ་དོན་དེ་ང་རང་ཚོ་ཚང་མའི་འདི་ཡིན་བསམ་བྱས་ནས་རེད་བ། ཨ་ནི་བསམ་པའི་ཐོག་ནས་བོད་མི་རིགས་ཀྱི་ལ་རྒྱ་དེ་མ་ཤོར་བ་བྱས་དཔེ་གལ་ཆེན་པོ་རེད་ཤག་རེད་བ། དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ཁོ་ག་ཟེར་དགོས་རེད། ད་བོད་པའི་ངོ་བོ་མ་བརླག་ཡ་ཡིན་ནའི་དེའི་ཕན་དེའི་ཐོག་ནས་གནས་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཁོ་གང་ཅིའི་ཐད་ལ་ཡིན་ནའི་གལ་ཆེན་པོ་རེད་འདུག་བ། མ་གཏོགས་ཅིག་གི་བོད་སྤྱི་པ་དེ་རེད་བ། བོད་སྤྱི་པ་དེ་ང་རང་ཚོ་རང་གི་སྤྱི་བོའི་གཙུག་ཏུ་བཀུར་དགོས་ཀྱི་འདུག་རེད་བ། བོད་པ་ཡིན་བསམ་པའི་འདུ་ཤེས་བརྟན་པོ་ཞིག་བྱས། བོད་པ་ཡིན་བསམ་པའི་འདུ་ཤེས་དེ་བརྟན་པོ་ཡོད་ན་ཨ་ནི་བོད་སྤྱི་པ་དེ་ག་ཟེར་དགོས་རེད། དང་པོ་དེ་སླེབས་ཐུབ་ཡ་གི་རང་བཞིན་སླེབས་ཐུབ་ཀྱི་རེད་བ། དེ་སླེབས་ཐུབ་པ་ཡིན་ན་ཨ་ནི་ལས་དོན་ག་རེ་བྱས་པ་ཡིན་ནའི་ཁོ་བོད་སྤྱི་པའི་དོན་དག་རང་བྱེད་ཐུབ་ཡ་གི་ནུས་པ་ཅིག་སྤུངས་ཐུབ་ཀྱི་རེད་བ། མ་གཏོགས་ཅིག་གཞན་ང་རང་ཚོ་སྔོན་མ་སྐུ་མདུན་ཡང་སེ་བཀའ་ཕེབས་ཀྱི་འདུག་བ། ང་ཚོ་བོད་པ་ཟེར་མཁན་དེ་སྐྱིད་པོ་རྒྱག་པ་དང་ག་ཟེར་དགོས་རེད། སྐྱིད་པོ་ཡོད་པའི་སྐབས་ལ་ཨ་ནི་སེམས་གཡེང་། ཨ་ནི་ཙག་གི་ཙིག་གི་རུ་མང་པོ་ཅིག་ལག་པ་འཇུ་གི་བསྡད། ཨ་ནི་བོད་སྤྱི་པ་དེ་དཔེ་བརླག་བྱས་རེད་བ། མཚམས་རེ་བོད་སྤྱི་པ་ཟེར་དེ་ག་ཡ་དེ་ཨ་ནི་ཕ་ཡུལ་ག་ནས་ཡིན། སོ་སོའི་ལུང་ཚན་ག་ནས་ཡིན། འོ་ད་དེ་ག་ས་ཆོལ་ཁ་ག་ནས་ཡིན། དེ་འདྲའི་སྒང་ལ་ཡ་མགོ་འཁོར། ཨ་ནི་བོད་སྤྱི་པ་དེ་དཔེ་བརླག་ཨ་ནི་ག་གེ་མེད་མཁན་ཅིག་སོ་སོ་ལས་མེད་མཁན། མི་ལས་མེད་མཁན། རང་མེད་གཞན་མེད། ཨ་ནི་ག་གེ་མེད་མཁན་ཅིག་ཆགས་བྱས། མཐའ་མ་དེ་འདྲས་ཡང་འཐུས་ཤོར་འགྲོ་ཡ་ཉེན་ཁ་དེ་ཆགས་འགྲོ་བྱེད་ཀྱི་འདུག་བྱས་ཙང་དེ་འདྲས་ཡིན་དུས་ཚོ་རྦད་དེ་རྩིས་མེད་བཏང་བྱས་རེད་བ། སྣང་མེད་བཏང་བྱས་ནས་རེད་བ། བོད་སྤྱི་པའི་རྩ་དོན་དང་བོད་མི་རིགས་ཀྱི་ལ་རྒྱ་དེ་སོ་སོའི་པའི་ད་ཡོད་ནའི་མེད་ནའི་ག་ཟེར་དགོས་རེད། སོ་སོའི་ཨང་ཀི་དང་པོ་དེ་ལ་བཞག་ཡ་དེ་ཡིན་བསམ་བྱས་རེད་བ། འོ་ད་འདི་སེམས་ནང་ལ་སླེབས་ཐུབ་པ་བྱེད་དགོས་འདུག་འདི་སླེབས་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་ཅིག་བོད་ཕྱི་ནང་གཉིས་སྐུ་ཚབ་ཡིན་ཁ་ནས་བཤད་པ་ནང་བཞིན་གྱི་ཨ་ནི་དོན་ཐོག་སུ་དངོས་གནས་ལག་ལེན་འཁེལ་ཐུབ་པ་འབྱུང་གི་རེད་བ། གཞན་ཡང་ཁ་ཙམ་ཚིག་ཙམ་ཆགས་པ་ཡིན་ན་ཨ་ནི་ཁག་པོ་རེད་འདུག་བ། འོ་བྱས་ཙང་དེ་ཡིན་དུས་ཚང་མ་ལོ་ཐུགས་ཁུར་བཞེས་བྱས་ནས་རེད་བ། ད་ལྟ་བར་དུ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་ལྟ་བར་དུ་ང་རང་ཚོ་ཚང་མ་ལོ་ཡག་པོ་བྱུང་བ་འདི་གི་ཚང་མ་ལོ་དེ་རེད་བ། གཙོ་བོ་དེ་གོང་ས་སྐྱབས་མགོན་ཆེན་པོའི་བཀའ་སློབ་དང་རྒྱལ་བ་རིན་པོ་ཆེའི་དབུ་ཁྲིད་ལམ་སྟོན་དང་། དེ་ལ་ཡང་མི་མང་གི་ཤར་བསྐྱོད་དང་མི་མང་གི་ཨ་ནི་ག་རེ་ཟེར་དགོས་རེད། སྤྱི་བོའི་གཙུག་ཏུ་བཀུར་བྱས་ནས་སྐུ་མདུན་བཀའ་སློབ་དེ་སྙིང་གི་དབུས་སུ་བཅངས་བྱས་ནས་ཨ་ནི་ཚང་མ་ལོ་གི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཐོག་ནས་གནས་པ་ཡིན་དུས་ད་ལྟ་བར་དུ་ང་རང་ཚོ་དཔེ་མ་འདྲ་གཞན་དང་མ་འདྲ་ཆགས་བསྡད་ཀྱི་ཡོད་རེད་བ། ད་དུང་ཡིན་ནའི་ཁོ་ ཡག་པོ་ཡོད་པ་དེ་ཡག་པོ་རེད་དེ། ཡར་རྒྱས་ལ་ཁོ་ནུས་པ་ཚད་ཆེན་ཡོད་མ་རེད་བ། རེད་བ། བྱས་ཙང་དེ་ཡིན་དུས་ཡར་རྒྱས་ལ་ཚིམ་ཡ་ཡོད་མ་རེད། ད་ཡར་རྒྱས་ད་དུང་ཡར་རྒྱས་བཏང་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་དེ་ཡིན་དུས། ཨ་ནི་རྒན་པ་ཚོའི་དབུ་ཁྲིད། གཞོན་པ་ཚོའི་དེ་ག་ཟེར་དགོས་རེད་ད། རྗེས་སུ་འཇུག་བྱས་ནས་རེད་བ། ཨ་ནི་རྒན་པ་ཚོས་གཞོན་པ་ལ་མར་བརྩེ་བའི་ཐོག་ནས་མར་བསྐྱངས། གཞོན་པ་ཚོས་རྒན་པ་ལ་ཡ་བརྩི་བཀུར་གྱི་ཐོག་ནས་ཡ་ཨ་ནི་ཁོ་ཕ་གིའི་རྗེས་སུ་འབྲངས། འོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཨ་ནི་ཁོ་ག་ཟེར་དགོས་རེད། ཡག་པོ་ཡོང་གི་རེད་བ། འོ་བྱས་ཙང་དེ་ཡིན་དུས་གཞན་ང་ཚོ་ཅིག་ཁོ་དེ་འགག་རྐྱེན་དེ་ག་བ་ཡིན་ནའི་ཡོད་པ་རེད་བ། ཨ་ནི་རྒན་པ་དེ་ཚོ་འགྲོ་ས་རེད་ཅིག་བྱས། ཡང་གཞོན་པ་ཚོ་ལོགས་ཀ་རེད་ཅིག་བྱས། ཡང་ཅིག་འདུག་བ། དེ་འདྲས་སོ་མེད་པ་བྱས་ཚང་མ་ལོ་མཉམ་རུབ་གནང་བྱས་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཅིག་འདུག་དགོངས་པ་བཅངས་ཐུབ་ན་ཨ་ནི་ཡག་པོ་འདུག་ཨ་ནི་གཞན་པ་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ད། དེ་རྣམ་པ་ཚོ་ང་རང་ཚོ་བོད་སྤྱི་ཡོངས་ཀྱི་སུད་སི་ནང་ཡོད་བོད་རིགས་ཚོ་ཡིན་ནའི་བོད་རིགས་ཚོ་དང་ང་རང་ཚོ་བོད་རིགས་ཚོགས་པ་དང་ཚང་མ་ལོ་མཐུན་ལམ་དང་འཆམ་མཐུན་དང་རེད་བ། ཨ་ནི་ཕྱག་ལས་གནང་སྟངས་དུ་ཚགས་ཚུད་པོ་ཡག་པོ་ཡོད་པའི་གི་རྣམ་པ་དེ་གསལ་པོ་འདུག་དཔེ་དགའ་པོ་བྱུང་། ཨ་ནི་དམིགས་བསལ་གྱི་ཚང་མ་ལོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དཔེ། ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གང་ཡང་མི་འདུག་གཞན་པ་དམིགས་བསལ་གང་ཡང་ཞུ་ཡ་ཟེར་མཁན་མི་འདུག་ད་ང་ཁ་སང་ཡོང་ག་ལ་མ་འདི་ཆམ་པ་བརྒྱབ་རྗེས་འདི་གའི་ཐོར་རེ་ཞིག་བསྡད་ཤག་བལྟས་ཚེ་ཨ་ལེ། འོ་དེ་འདྲས་རེ་ཞིག་ཡིན། ཨ་ནི་གཙོ་བོ་དེ་ང་ཚོ་ཚང་མ་ལོ་ད་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་ལ་ཚང་མ་ལོ་ཐུགས་སྨོན་གནང་དགོས་རེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་ཡག་དང་། སྐུ་ཚེ་རིང་པོ་བཞུགས་ཡག་གི་ཞལ་བཞེས་ཚར་མང་པོ་ཐོབ་ཡོད་རེད། བརྟན་བཞུགས་རབ་དང་རིམ་པ་ཡིན་ནའི་རེད། མི་སྒེར་སོ་སོ་ལ་ཡིན་ནའི་རེད། དེ་དཔེ་བཀའ་སློབ་རབ་དང་རིམ་པའི་ནང་ལ་སྐུ་ཚེ་རིང་པོ་བཞུགས་ཡག་དང་། ཨ་ནི་ཅིག་རིང་པོ་མི་ཐོགས་པ་ལ་ཨ་ནི་བོད་གངས་ཅན་ལྗོངས་སུ་ཞབས་སོར་འཁོད་ཐུབ་པ་ཡོང་ཡག་ཨ་ནི་བོད་ཀྱི་བདེན་མཐའ་གསལ་ལ་ཉེ་བ་ཡོད་པ། ཨ་ནི་ལྷ་བླ་མའི་བཀའ་ལུང་རེད། ད་ག་ནང་བཞིན་གྱི་ཅིག་ད་ཅིག་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་དེ་འདྲས་བཀའ་སློབ་ཕེབས་ཀྱི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་འདི་གས་གཙང་མ་ཚང་མ་ལོ་ཡོང་ཐུབ་ཡ་དེ་ཨ་ནི་སྐུ་མདུན་གྱི་སྐུ་ཚེ་བརྟན་ཡག་ལ་ད་འབྲེལ་བ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་སྐུ་མདུན་གྱི་ག་རེ་ཟེར་དགོས་རེད་ད། ཞལ་བཞེས་ཡོད་པ་ནང་བཞིན་གྱི་ཡག་པོ་ག་སོ་གནས་ཐུབ་པ་དང་། ད་དུང་དཔེ་སྐུ་ཚེ་རིང་པོ་བཞུགས་ཡ་དང་སྐུ་ཚེ་ལ་བར་ཆད་མེད་པ་ཡོང་ཡ་དེ་ཨ་ནི་ང་རང་ཚོས་ཚང་མ་ལོ་ཐུགས་སྨོན་ཡག་པོ་གནང་ཡ་དཔེ་གལ་ཆེན་པོ་རེད། རེད་བ། ཚར་གཅིག་སྨོན་ལམ་བརྒྱབ་ན་ཕན་གྱི་ཡོད་པ། ཁྱོད་རྒྱུན་མཐུད་ནས་སྨོན་ལམ་བརྒྱབ། ཨ་ནི་སྐུ་མདུན་གྱི་བཀའ་ཡི་དགོངས་པ་བཞིན་དུ་སྒྲུབ་ཐུབ་ཡ། རེད་བ། རྒྱལ་བ་རིན་པོ་ཆེའི་བཀའ་སློབ་བཀའ་ཡི་དགོངས་པ་བཞིན་དུ། གལ་ཏེ་བཀའ་ཡི་དགོངས་པ་བཞིན་དུ་སྒྲུབ་ཇི་མ་ཇི་བཞིན་ཚང་མ་སྒྲུབ་མ་ཐུབ་པ་ཅིག་ཡིན་ནའི་བཀའ་དང་འགལ་བའི་ལྡོག་ཕྱོགས་སུ་གྱུར་པའི་ལས་ཀ་དེ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། དེ་འདྲ་དེ་བྱས་པ་ཡིན་ན་ཨ་ནི་བསོད་ནམས་ཉམས་འགྲོ་གི་རེད་བ། མི་ཟེར་མཁན་དེ་བསོད་ནམས་ཉམས་པ་ཡིན་ན་དེ་ལས་དོན་ག་རེ་ཡིན་ནའི་སྒྲུབ་ཐུབ་ཀྱི་མ་རེད། སྤྱི་པའི་དོན་དག་ད་ག་ནས་ཡོང་། བོད་སྤྱི་པའི་རྩ་དོན་དེ་ག་ནས་ཡོང་། སོ་སོ་སྒེར་སོ་སོའི་དོན་དག་ཡིན་ནའི་བྱ་བ་ལམ་འགྲོ་དང་ག་རེ་ཡིན་ནའི་དཀའ་ངལ་ཡོང་གི་རེད། ནད་ན་ཚ་མང་པོ་དང་དེ་ནས་ཅིག་ཕ་གིའི་གང་ཅིའི་ཐད་ནས་དེ་འབྱུང་གི་རེད་བ། བྱས་ཙང་དེ་ཡིན་དུས་གཙོ་བོ་དེ་སྐུ་མདུན་གྱི་ག་ཟེར་དགོས་རེད། བཀའ་སློབ་གཞི་བཟུང་དང་སྐུ་མདུན་ཨ་ནི་སྐུ་ཚེ་བརྟན་ཡག་ལ་ཡ་ཚང་མ་ལོག་ཐུགས་སྨོན་གནང་ན། ཨ་ནི་བླ་སློབ་ཀྱི་དམ་ཚིག་ཟེར་མཁན་དེ་ཡང་དམ་ཚིག་དམིགས་བསལ་བརྗོད་པ་ཡིན་དུས། ཨ་ནི་བླ་མའི་སྐུ་ཚེ་བརྟན་ཡག་དེ་སློབ་མའི་སྤྱི་མཐུན་གྱི་བསོད་ནམས་ལ་རག་ལས་པ་དང་། ཨ་ནི་ཅིག་ག་ཟེར་དགོས་རེད། སློབ་མའི་གི་ཨ་ནི་དད་པ་དམ་ཚིག་ལ་རག་ལས་ཀྱི་ཡོད་པ་ཡིན་དུས་ཙང་ནི་སློབ་མ་ཚོས་ཀྱི་བཀའ་བཞིན་སྒྲུབ་པ་དང་། བཀའ་བཞིན་སྒྲུབ་པའི་ཐོག་ནས་བླ་མའི་ཨ་ནི་པའི་སྐུ་ཚེ་བརྟན་ཡག་ལ་ཚང་མ་ལོག་ཐུགས་སྨོན་གནང་ཐུབ་པ་ཡིན་ན། དེ་ནི་ཏན་ཏན་སྐུ་མདུན་སྐུ་ཚེ་བསྲིང་ཡག་རེད། སྐུ་མདུན་སྐུ་ཚེ་རིང་པོ་ཅིག་དང་གནས་བསྲིང་ཐུབ། ག་ཚོད་སྐུ་ཚེ་བར་ཆད་བསྲིང་ཐུབ་པ་ཡིན་ན་བོད་སྤྱི་པའི་རྩ་དོན་རང་བཞིན་གྱིས་འགྲུབ་ཐུབ་ཀྱི་རེད། བོད་སྤྱི་པའི་རྩ་དོན་དེ་ང་རང་ཚོ་ཚང་མའི་བསྒྲུབ་བྱ་རེད་ལ། བོད་སྤྱི་པ་དེ་འདི་པ་བོད་ཀྱི་བདེན་མཐའ་ག་ཚོད་མྱུར་དུ་གསལ་ཐུབ་པ་བྱུང་བ་ཡིན་ན། ཨ་ནི་ང་རང་ཚོ་ཚང་མ་ལོག་གི་དམིགས་ཡུལ་འདི་རེད་བ། ད་བོད་ལ་སོ་སོའི་ལུང་པར་སླེབས་དགོས་ཀྱི་ཡོད་རེད་བ། འོ་བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཚང་མ་ལོག་ཐུགས་སྨོན་ཡག་པོ་གནང་རོགས་གནང་། ཐུགས་སྨོན་གནང་། ཨ་ནི་གསོལ་བ་ཡག་པོ་བཏབ། འོ་ད་འདི་འདྲ་བྱུང་བ་ཡིན་ན་ཨ་ནི་ཏན་ཏན་སྐུ་མདུན་སྐུ་ཚེ་བརྟན་པ་དང་བོད་བདེན་མཐའ་གསལ་ཡག་གི་ག་ཟེར་དགོས་རེད། མགྱོགས་པོ་གསལ་ཡག་གི་ཆ་རྐྱེན་དུ་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་ཨ་ནི་དེ་དང་ཕྱོགས་མཚུངས་དུ་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ་ཡག་དེ་གལ་ཆེན་པོ་རེད་ཤག་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། ཨ་ནི་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ་ཡག་དེ་གལ་ཆེན་པོ་རེད། བོད་ཀྱི་ལྷ་སྐལ་དང་ཆོས་སྐལ་གསུང་གི་འདུག་བ། བོད་ཀྱི་ལྷ་སྐལ་དེ་སྤྱན་རས་གཟིགས་རེད། ཆོས་སྐལ་དེ་ཨ་ནི་གུ་རུ་རིན་པོ་ཆེ་རེད། འོ་བྱས་ཙང་དེ་འདྲ་ཡིན་དུས་ མ་ཎི་ཡག་པོ་བགྲངས་རེད་བ། མ་ཎི་ཡག་པོ་བགྲངས། ཨ་ནི་པའི་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་ཡག་པོ་བཏབ། གཟུངས་སྔགས་མ་ཎི་ཡི་གེ་དྲུག་མ། ཨོཾ་མ་ཎི་པདྨེ་ཧཱུྃ་མ་ཤེས་མཁན་སུ་གཅིག་ཡོད་མ་རེད་བ། མ་ཎི་ཡག་པོ་བགྲངས་ན་ཨ་ནི་མི་གཤིན་པོ་ཚོ་ལ་ཕན་གི་རེད། ད་ལྟ་བསྡད་བཞིན་པ་དེ་གནས་མཁན་ཚོ་ང་རང་ཚང་མ་ལོ་ལ་ཕན་ཐོགས་ཡོད་རེད། མ་ཎི་དེ་དཔེ་ཕན་ཡོན་ཆེན་པོ་རེད། རེད་བ། འོ་བྱས་ཙང་དེ་ཡིན་དུས། ག་རེ་ཟེར་དགོས་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་ལ་དེའི་ཐོག་ནས་ཕན་གི་རེད། རེད་བ། གཞན་པའི་ཞབས་བརྟན་དམིགས་བསལ་རྒྱ་ཆེན་པོ་སྒྲུབ་མ་ཐུབ་ནས་མ་ཎི་ཡག་པོ་བསགས། ཨ་ནི་སློབ་དཔོན་རིན་པོ་ཆེའི་གཟུངས་སྔགས་ཡག་པོ་བགྲང་ཐུབ་ན་ཡང་བོད་དང་ཐུན་མོང་མ་ཡིན་པའི་གི་འབྲེལ་བ་དམ་ཟབ་ཅིག་ཡོད་རེད་བ། དེའི་རྐྱེན་པས་གི་སློབ་དཔོན་ཐུགས་རྗེ་ཅན་ལ་གསོལ་བ་བཏབ་པ་དེའི་ཚུལ་དུ་བོད་སྤྱི་པའི་རྩ་དོན་སྒྲུབ་ཡས་དང་གང་ཅིའི་ཐད་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་གི་རེད། ད་བྱས་ཙང་དེ་ཡིན་དུས་ཨ་ནི་ག་རེ་ཟེར་དགོས་རེད། འོ་ད་འདུག་སེ་དགོངས་པ་བཅངས་ཐུབ་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཚང་མ་ལོག་གི་འོ་ད་འདུག་སེ་དགོངས་པ་བཅངས་རོགས་ཅེས་ཞུ་ཡ་ཡིན།